ང་ད་གི་ཙེ་ད་ཆོག་སྣེ་དོ་ས་མིན་ཧ་གོ་ཆོག་ང་ད་གི་ཙེ་ད་ཆོག་སྣེ་བས་ཀྱང་མོ། ཧྥ་ཧྲི་ང་ལ་ཁྱོད་ལ་ལྟ་དགོས་ཡོད་ན་ང་ལ་ཧྥ་ཧྲི་ཡོད། ཁྱོད་ལ་འདྲི་རྒྱུ་ཡོད་ན་ཧོང་རྒྱུ་ང་ལ་ཡོད་རེད་འོང་ཨ་རོ། འདྲི་རྒྱུ་རེད་ཡིན་རེད་དེ། ད་དེ་རྒྱག་དེ་ཅི་མ་ཞིག་གི་རྒྱག་རྒྱུ་མ་རེད་མོད། ཅི་རེད་བཟོ་ཨ་བོ། ཅི་ཟེར། མོ་གི་ང་ལ་དི་དི་བཟོ་འདི་རེད་བོ་མི་ལྟ་དགོས་ཙེ་དེ་ཟེར། ཨ་རོ། ཡ་ད་ཁྱོད་ལྟ་དགོས་ཡོད་ཟེར་རེད་ལེ། ཁྱོད་ཅི་དྲན་མི་དྲན་དོན་ཡི་དྲན་ཧྥང་འདྲ། ང་ཁྱོད་ཚོ་ཆུ་ནུ་དེ་ང་ང་ཕ་དེ་ལྟ་དེ་ད་ཁྱོད་དེ་མ་གཏོགས་དེ་ནས་ཁྱོད་ལ་སེམས་མ་རྩ་མེད་ཡིན། ང་སེམས་ཨ་རྒྱུ། ཡོད་རྒྱུ་འོ་དེ་དེ་ནས་ཁྱེད་རེ་སེམས་དེ་གི་ཕ་དེ་སུ་སྐོར་ར་འདྲ་དེ་སུ་གཏོགས་གི་རེད་མི་ཚ་དེ་ང་། སེམས་དེ་སྐོར་ར་གཏོགས་དགོས་ལེ་ཤི་དེ་འོང་ཀྱང་ནོག་ཚ་ཆུ་ནུ་དེ་ང་ང་གི་ཕ་དེ་ནུ་དེ་ཤི་མི་ཟེར་ཆེན་པོ་མ་རེད་ཕ་དེ་གོ་ན་རེ་ས་མི་ནི་མི་ཟེར། ཨ་ཡོ་ད་འདི་པ་གོ་ད་ཁྱེད་རེ་ཚུར་བལྟས་ཤོག་དུ་ངའི་དྲན་པ་ཁྱེད་དེ་མིན་པ་བྱེད་ཐུབ་རེད་གོ་དེ་ཧྲོ་ཐོག་ཙོ་ཐོག་ཡན་དེ་མི་དེ་ང་རེད། ཧྥ་ཧྲི་རེད། ད་ཁེ་ཐེ་ནོ། ག་ཟེ་ང་ཁེ་ཐེ་ནོ། རེད། ཕུན་ཚོགས་སོང་ལེ་འོ་གོ་ག་དེ་སོང་། ཡ། ཁྱོད་ཀྱི་དྲན་པ་དེ་ཡིན་རྫོ་ལེ། རེད་ཁྱོད་དུ། ཁྱོད་ཕང་དེ་ན་མི་མེད། ཨོ། ཁྱེད་ནས་ན་ཅི་བཟོ་ཅི་དགོས་འདུག་གོ། ད་དྲན་པ་ཚང་མ་དང་གི་ཟས་ཙ་སི་ག་ཞི་ལོ་ད་ཙེ་པུ་ཡོ་སུ་ལ་ལོ་ད་ཁ་དྲོ་གི་ཕོ་ལ་དགྲ་ལ་སོ་དགོས་ཀྱི་འདི་ཁ་དྲོ་གི་བཀྲ་ཤིས་ཀྱི་འདི་ནང་ཙེ་བོ་ན་འདྲེ་རེད། ང་གཉིས་ཁ་དྲོ་གི་ད་སོ་མ་འཇོ་ད་སོ་མ་འཇོ་ད་སོ་ཕི་ཀེ་ཚད་མེད། ཡ་ཤོ་ཨ་བུ་བཀྲ་ཤིས་ཟླ་བ། ཡ་ཤོ་ཨ་བུ་ཁམས་པ་ན་ང་གཉིས་ཚེ་རིང་དགོས་ཀྱི་གཉིས་ཁ་དྲོ་གི། རེད་ལེ། ཁོར་ཁམས་པ་ན་ང་ཁྱི་བཟོ་མོ་ལ་དྲན་པ་ཁྱི་བཟོ་གི་ད་ཀི་ན་ཁྱི་རྫོས་ཤོག་ད་ཤེས་པོ་མི་ཚེ་ཧྥ་ཧྲི་དྲན་མ་དེ་ད་དེང་སང་རྒྱ་མི་གི་དེང་སང་ཁ་ཆག་འབོ་ལེ་འདྲེ་རེད་ཁ་ཆག་འབོ་ལེ་འདྲེ། པེ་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 སི་ཞི། ཆོབ། ཆོབ་ཕན་ཏེ་ང་ཁྱེད་ལ་ལ་སི་མེད་ཁྱེད་ལ་ལ་ཡ། པེའོ་པེའོ་ཅི་བཟོ་ན་ཅི་རེད་ས་ད། ཁེ། ཁེ། པེའོ་པེའོ་བཟོ་ན་པེའོ་པེའོ་ཟེར་ནས་དེ་བཟོ་ན་ཅི་ཀ་རོ་ཡུལ་ཐུག་ཐུག་ཅིག་གི་མི་འཇོག་གོ། སྐར་མ་ལྔ་ལ་པེ་པེ་བཟོ་དགོས་གོ་པེ་པེ་ཟེར་ག་དེ་འདི། ཨ་ཡ་ཨ་ཡ་ཁེ་ཁེ། ཁེ། དེ་རེད་ས་ད་དྲིན་གྱིས་ཚེ་རིང་དགོས་ཀྱི་ཡོད་ཅི་རེད་རེད། དེ་འདྲའི་ཡོང་མ་རེད་ཨ་བུ་དེ་འདྲའི་ཡོང་ཡ་ཨ་བུ་བཀྲ་ཤིས་ལགས་ད་གི་སི་རེད་ཡ་ཧྥ་ཧྲི་རེད་ཡ། ཡ་ད་རྒྱབ། ཧྥ་ཧྲི་རྒྱབ་དེ་ཁྱེད་ཡིན་ན་ཡིན་ཕང་ན་ཕང་འདྲ་རེད་ཁྱོད་ཀྱི་ས་ཆུ་ཕན་ཕན་ཚུན་སོང་། ཁྱོད་ལ་ངའི་དྲན་པ་ཕ་ཡག་མོ་དེ་འདྲ་སྤྲད་དེ་ཡ་ད་ཁྱོད་དྲན་པ་སྡུག་པོ་སྤྲད་ཡ། ཡ་ས་དེ་ནི་སྐད་ཆ་ཤེས་མེད་ཚེ་རིང་ལོ་བརྒྱ་དགའ་ཤོག་ཅིག་ཨ་ཧོ། ཁྱེད། སྙོང་གི་འདུག་ངས་ཁྱོད་ཧྲུ་པ་པ་དེ་ནི་ཡག་པོ་བསྟན་དུས་ཚོད་ཚོད། ཡ་ད་རྒྱབ་ད་རྒྱབ་ད་རྒྱབ་ཧྥ་ཧྲི་རྒྱབ་དེ་ནི་ད་ཁྱེད་ཡིན་ན་ཡིན། ཨོ། ད་ཁྱོད་ནི་རྒྱལ་གོ་ལ་ང་རྗེས་ཟེར་རེད། ད་ཡི་བླ་མ་གི་ད་ཚང་མ་ཐམས་ཅད་གི་འདི་ག་ལ་རོགས་པ་ཅིག་བྱེད་རོགས་བྱ། ཉ་ཉིན་ཆེན་ནོ་ཡིན་བྱ། ནོ་ཡིན་བྱ་སང་ཅུན་ལན་ཧྲ་ཡིན་གོ་ར། སང་ཅུན་ལན་ཧྲ་ཨོ། ཨོ། ཧྥ་ཧྲི་ཡིན་གོ། ཨོ་མ་གཞི་བདག་པོ་དེ་ཡིན་གོ། ཡ་ད་ལོ་ཐག་ཡང་ན་རྒྱག་ཞུ་ཚེ་ཆོག་ལ་ཧྥ་ཧྲི་ཛི། ང་ལ་ལོ་ཐག་སི་ཁྱབ་པོ་ཅི་མེད་དེ། ཁྱོད་ཚོ་ཅིག་ཚོ་ཨོ་ས་ནོ། ང་ལ་ང་ལ་ལོ་ཐག་ བཀྲ་ཤིས་ཟླ་བ་ལོ་ཐག་ཚེ་དགའ་གི་ཅིག་ཡ་མེད་ག་ནི་རོགས་པ་ ཁ་ཚོ་མ་ད་ཀྱི་འདི་ག་ལ་ཁ་གྲངས་ཀྱི་གཏོང་རོགས་བཟོ་དང་ཁ་གྲངས་ཀྱི་ཁ་དྲོ་རྒྱུ་ཡོད་ཁ་གྲངས། དེ་ནས་ཐེངས་མ་དང་པོ་ཕི་གེ་དེ་ལྟ་ཡིན་ད་སོང་ཅག་ཁྲ་འདི་ག་ལ་ཤེས་མེད་རེ་རེ་ཛ་རི་ཆི་ཆུ་རེ་རེ་ཛ་བལྟས་ཙི་ན་དྲིན་ཆེན་རྣམ་པ་ཁ་དྲོ་རྒྱུ་ཡོད། བཀྲ་ཤིས་དགོས་རྒྱུ་དོན་འགྲུབ་དགོས་རྒྱུ། ཨོ། བླ་མ་ལ་ཤོག་སངས་རྒྱས་ལ་ཤོག་ཆོས་ལ་ཤོག་དགོན་སྡེ་ལ་ཤོག་ཤོག་གནས་དམ་པ་དཀོན་མཆོག་གསུམ་གྱི་ཞབས་འགྲོ་གྱི་ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་ཤུགས་ཀྱིས་རྒྱབ་དེང་སང་གི་རྒྱབ། དེ་ནས་མོ་གྱི་ཕེ་འོ་པ་དེ་གི་འགུལ་བྱུང་ག་གྱི་ལྟ་རུག་ཅི། མོ་ས་ཕ་ནས་འགུལ་བྱུང་ན་དེ་ནས་ཁྱེད་ཚོ་རྣམ་པ་གི་ཨ་བུ་བཀྲ་ཤིས་ཟླ་བ་རེད་དེ་ནས། ཡག་པོ་བཟུང་ས། ཡི་གེ་རུ་ཅི་ཅོ་མོ་ཅི་དེ་ཡོད་མི་ཡོད་ལྟ་དགོས་ལྟ་ཅི། ཨ་བོ་པད་མ་རྡོ་བསྟན། ཨ་བོ་པད་མ་རྡོ་བསྟན་ཚེ་རིང་དགོས་ཀྱི་ཕོ་ལ་བཟོ་དགོས་ཀྱི་འདི་ག་ལ་ཤེས་མེད་ཀྱི་རི་ཅི་ཅུ་ཙི་ཅི་རྒྱ་ཐུ་ས་ད་ཐུ་ཐུ་ལོ་ད་བློ་བཟང་ལོ་ད་ཁ་དྲོ་རྒྱུ་རྣམ་པ་ད་སོང་ལྕགས་དྲ་ཁྱེད་ད་མ་ཁྱེད་རེད་ད་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་རོ་པ་ཅི་ཟུ་རུ་ཅི་ཏུ་དྲིན་ཆེན་རྣམ་པ་འདི་ཕངས་སོང་ན་ང་ཕངས་ཚ་དེ་ཁ་དྲོ་རྒྱུ་རྣམ་པ་འདི་ཕངས་ན་ང་ལ་སྐྱེ་ཁུལ་མ་རྩ་ཡོང་བ་འདི་ཁ་དྲོ་ཁ་དྲོ་ཁ་དྲོ་ག་ཤེ་ལོ་ད་ཉི་མ་ལོ་ད་ཁ་དྲོ་རྒྱུ་ཕོ་ལ་བཟོ་དགོས་རྒྱུ་ཁྱོད་ཁ་དྲོ་བཀྲ་ཤིས་ངོ་མ་ཁྱེད་ཀྱི་ཚེ་བསོད་ནམས་ལས་དབང་ཐང་ད་འགྲོ་རྒྱུ་ཁྱོད་ངོ་མ་མི་ཕོ་འདྲ་གཉིས་ཐུག་ས་ནས་མགོ་དབུ་འཕང་གོང་གི་མཐོ་དགོས། རྟ་ཕོ་འདྲ་གཉིས་ཤི་ས་ནས་ཁ་སོང་ད་གོང་གི་འཇུག་དགོས། འཇུག་ན་འཇུག་ཡིན་དེ་རིང་དགོས་སྤུ་ཉི་མ་ལོ་ད། ཁྱོད་བསོད་ནམས་ལ་ཁ་བཀའ་བཞིན་འགྲོ་དགོས། དབང་ཐང་ལ་བུ་ཡུག་འཚོ་བཞིན་འགྲོ་དགོས། མི་ཕོ་འདྲ་གཉིས་ཐུག་ས་ནས་མགོ་དབུ་འཕང་གོང་ནས་མཐོ་དགོས། ཁ་དྲོ་རྒྱུ་ཁྱོད་བཀྲ་ཤིས་རྒྱུ་ཁྱོད་ཐུ་ཐུ་ལོ་ད་ག་ཤེ་འོ་དེ་ལོ་ད་དཔའ་ཡིན་ལོ་ད་ཧྥ་ཧྲི། དཔའ་ཡིན་འོ་དེ་ཐུ་ཐུ་ཚེ་རིང་དགོས་རྒྱུ། ཕོ་ལ་དགྲ་ལ་བཟོ་དགོས་རྒྱུ་རྣམ་པ་གཉིས་ཨེ་འདི་ཕ་མ་སྐྱེ་གུམ་ཕ་བཟང་བུ་གཉིས་མི་ཟ། ཚ་མ་དེ་རེད། ལས་རྒྱུ་འབྲས། ཁ་དྲོ་རྒྱུ་གཉིས། སོ་ཡོད་དུ་ལྟ་གི་ལྟ་ཅི་མི་དེང་གི་ཙང་དེང་གི་ཙང་དེང་གི་ཙང་ཚོ་མ་ཐང་ཅིག་གི་དེང་སང་རྒྱ་རོ་ཅི་དེང་སང་དེ་མུ་མཐུད་ནས་དེང་སང་དེ་ཤུགས་ཁྱེད་ལ་ལ་ཙི་རྒྱ་རོ་ཅི་ཨ། དེང་སང་དེ་དུ་ཕེ་ཙི་རྒྱུན་ཀུ་དུ་རྒྱ་རོ་ཅི། ད་ལྕགས་དྲ་རྩེ་རེ་ནི་གི་ལྕགས་དྲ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 ་ག་ལ་མི་རེ་རེ་གི་ཞོ་ཤི་ཤི་འགྲོ་མ་རེ་ཡ་སོང་ཙི་རེ་རེ། ཡ་ད་མི་རེ་རེ་གི་ཞོ་ཤི་ཤི་གི་ཁྱབ་པ་འབོ་ལེ་འདྲི་ཡི་རོ་ཅི། ཞོ་ཤི་ཤི་འགྲོ་མ་ང་ཁྱུ་ཙི་དགོས་དུ་མོ་ཅི་ཀི་རྒྱ་ཐུ་མི་སོ་ཡོད་ཁ་དྲོ་རྒྱུ་རྣམ་པ། སྤངས་པ་ད་ཞོ་ཤི་ཤི། སྤངས་པ་དང་36几个36几个上一个墨镜好不好兄弟们。ཤེས་མེད་ཀྱི་རྒྱ་རོ་བཟོ་ཁ་དྲོ་རྒྱུ་རྣམ་པ་ཤེས་མེད་ཀྱི་རྒྱ་རོ་བཟོ་མི་ཟ་ཞོ་ཤི་ཤི་འགྲོ་མ་དེ་ཙི། ཀ་ཤེ་ལོ་ད། ཡ་ཞུ་ཡ་ཞུ་ཨ་བུ་ཐུ་ཐུ་ཚེ་རིང་དགོས་རྒྱུ། ཨ་ཡ་འཛོམས་པ་ལྷ་གི་ཤོག་འགྲོ་རྒྱུ་ཁྱོད། ངོ་མ་ཁྱེད་ཀྱི་བཀའ་དྲིན་ཁྱེད་དུ་ཐུགས་རྗེ་ཆེ། བང་ཡིན་བང་གཉིས། ཚེ་རིང་དགོས་རྒྱུ་རྣམ་པ་གཉིས་ཚང་མས་དེང་སང་རྒྱ་རོ་ཅ་ཤེས་སོ་བདག་པོ་དང་དེང་སང་རྒྱ་རོ་ཅ་ཤེས་སོ་བདག་པོ་དེ་ནི་ཡ་ང་སོ་དེ་ན་ལོང་ཐུབ་མི་པུ་ཀྱི་ཨེ་ཡོད་ཁ་དྲོ་རྒྱུ་ཡོད། ཚེ་རིང་དགོས་རྒྱུ་ཡོད། ཡ་ཤོང་ཤ་ཉེ་པ་དན། ཚེ་རིང་དགོས་རྒྱུ་དུས་མེད་ཧྲང་ལེ་ལ་ཨོ་ལོ་ད། དུས་མེད་དུས་མེད་ཧྲང་ཞུ་གུ་ཅར་མེད་དུས་མེད་ཧྲང་ལེ་ལ་ཨོ་དུས་མེད་ཧྲང་ལེ་ལ་ཁ་དྲོ་རྒྱུ་དུས་མེད་ཧྲང་ལེ་ལ། འདི་ག་ལ་ལྕགས་དྲ་རེད་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་མ་ཡོ་མ་འཁྱུག་ཁ་དྲོ་རྒྱུ་ཡོད་ལྕགས་དྲ་འདི་ག་ལ་ཚང་མས་དེང་སང་རྒྱབ་དེང་སང་རྒྱབ། ཚེ་རིང་དགོས་རྒྱུ་ཕེའུ་ཁྱེད་ཁྱོད་ཁྱེད་ཧྲང་ཐུབ་ན། ཕེའུ་ཁྱེད་ཁྱོད་ཁྱེད་འདྲ་ཅིག་ཧྲང་ཐུབ་ན། ཚང་མ་ཐམས་ཅད་ཀྱི་འདི་ག་ལ་ལྕགས་དྲ་འདི་ག་ལ་ཤུགས་ཀྱི་རྒྱུ་རུ་ཅ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ། མི་ཚང་མ་ཡོངས་སུ་རྫོགས་པ་དེ་གི་མཉམ་གཅིག་ཏུ་ཤུགས། རི་རྒྱ་དགུ་ལྡན་འཁོར་རེ་རི་རྒྱ་དགུ་ལྡན་འགོ་རི་རྒྱ་ཉག་ལ་གི་སོང་། ཡ་ཡ། འཁོར་རེ་བཀྲ་ཤིས་བཟང་པོ་རི་རྒྱ་དགུ་ལྡན་འཁོར་རེ་རི་རྒྱ་དགུ་ལྡན་འཁོར། ཡ་བུ་ཡོ་ཡ་ཡ་ད་ཨ་འདི་ཕར་རྒྱག་དགོས་ཨ་འདི་ཁེ་ཕང་བཤད་ཚར་ལེ་ཨ་འདི་རྒྱག་ཚར་སོང་ན་དེ་ང་འགྲོ་ཁྱོད། ཁ་དྲོ་རྒྱུ་ཡོང་ད་སོང་མ་དེ་གཏོང་ཡ་རུ་ཆེ་ད་གྱོ་ཡེ་ཤེས་ན་བུ་མ་གཏོང་ན་གཏོང་ན་མེ་བག་གཏོང་བཞིན་རེད་དཀོན་མཆོག་སོ། ནང་བ་དེ་མ་ལ་ཡི་ད་སོ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལོ་ད་ཁ་དྲོ་རྒྱུ། ལྕགས་དྲ་འདི་ག་ལ་ཀ་ཤེ་ལོ་ད། ཕོ་ལ་སོ་དགོས་ཀྱི་ད་རི་འདི་ག་ལ་རི་ཆུ་ཀྱི་རྒྱ་རོ་ཆུ་དང་ཕོ་ལ་སོ་དགོས་ཀྱི་གཉིས་སུ་ལ་ཡོད་ན། རི་ཆུ་ཀྱི་རྒྱ་རོ་ཆུ་དང་ཕ་བཟང་བུ། ཨ་འདི་ཁེ་མ་ཀྱི་མི་ཚེ་ཚ་མ་དེ་རེ་ལས་རྒྱུ་འདྲེ་ཚེ་རིང་དགོས་ཀྱི་ཚང་མ་ཐམས་ཅད་འདི་ག་ལ་རི་ཆུ་ཀྱི་ཕོ་ལ་སོ་དགོས་ཀྱི་ཡོད་རི་ཆུ་རི་ཆུ། མོ་ཇི་རི་ཆུ་ཤེས་ཚད་ཡོད་མི་ཡོད་ཅར་མི་ཤེས་ཚད་ཡོད་མི་ཡོད་ལོ་ད་རྣམ་པ་དྲིན་ཆེན་རྣམ་པ་ཁ་དྲོ་རྒྱུ་ཡོད་འདི་ག་ལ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 ། ཚེ་བསོད་ནམས་ཡོད་དགོས་ཀྱི་འདི་ག་ལ་འདི་ག་ལ་འདི་ག་ལ། རི་ཆུ་ཀྱི་ལོ་ད་ཁ་དྲོ་རྒྱུ་རྣམ་པ་གཉིས་ངེད་ཀྱི་བང་ཡིན་དུ་ཨ་བོ་བང་གཉིས་བང་སང་དུ་སོང་ཁ་དྲོ་རྒྱུ་ཡོད་ཁྱོད་སོ་སོ་ལ་ཡོད་ན། ཀྱི་རྒྱ་རོ་བཟོ་ཀྱི་རྒྱ་རོ་བཟོ་རི་ཆུ་ཀྱི་ཕོ་ལ་སོ་དགོས་ཀྱི། ཁེ་གྲངས་ཀྱི་གཏོང་རོགས་བཟོ་ཁ་དྲོ་བཀྲ་ཤིས་འདི་ག་ལ་འདི་ག་ལ་འདི་ག་ལ། ཤེས་ཚད་ལྕགས་དྲ་ཤེས་ཚད་ལྕགས་དྲ་ད་སོ་ལྕགས་དྲ་རེད་ད་ལྕགས་དྲ་འདི་ག་ལ་རྒྱ་རོ་ཆུ་དང་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ། ལས་རྒྱུ་འབྲས་གཉིས་ཀྱི་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་ག་ལ་ལོ་ད་ཁ་དྲོ་རྒྱུ་ལྕགས་དྲ་འདི། ཤེས་ཚད་ལྕགས་དྲ་ཤེས་ཚད་ལྕགས་དྲ་སོ་ཡོད་ད་ད་ག་ད་ཅི་མི་ཤེས་ཚད་ལྕགས་དྲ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 ། ལྕགས་དྲ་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 ཀ་ཤ་པེ་ཡི་ནོར་བུ། ཚེ་རིང་གི་ཀ་ཤ་པེ་ཡི་བུ། ཁ་དྲོ་རྒྱུ་བཀྲ་ཤིས་ཀྱི་ད་ད་ལྕགས་དྲ་འདི་ག་ལ་ལྕགས་དྲ་འདི་རྒྱབ་ཐུབ་མ་དེ་ཁ་དྲོ་རྒྱུ་ཡོད་རི་ཆུ་ཀྱི་རྒྱབ་ཐུབ་མི་སུ་ཡོད་ན། ལྕགས་དྲ་འདི་ག་ལ་ལྕགས་ད་ད་འདི་ག་ལ་འདི་ག་ལ་འདི་ག་ལ་རི་ཆུ་ཀྱི་ཕོ་ལ་སོ་དགོས་རྒྱུ་ཡོད་སུ་གི་རྒྱབ་ཐུབ་རྒྱ་རུ་བཟོ་ན། ཤེས་སོང་ང་སོ་བདག་པོ་དེ་ན་རི་ཆུ་ཀྱི་པད་མ་པད་མ་པད་མ། དབང་རྗེ་དབང་རྗེ་དབང་རྗེ་ཁ་དྲོ་རྒྱུ་ཡོད་བང་ཡིན་བང་བང་སང་ཡོད། ཨ་རེ་ད་ཀྱི་རི་ཆུ་ཀྱི་རྒྱ་རུ་བཟོ་ཕ་བཟོ་པོ་ན། རི་ཆུ་ཀྱི་ཁ་དྲོ་རྒྱུ་ཡོད་རི་ཆུ་རི་ཆུ་རི་ཆུ་ནུ་མི་ནང་ཙའོ་ཡི་གི་རི་ཆུ་ཀི་གི་མེ། ཤེས་ཚད་ཤེས་ཚད་ལས་པོ་ཅི་ལ་ལས་པོ་ཅི་ལ་ལས་པོ་ཅི་ལ་འདི་ཕ་ན་ཕང་ཚ་དེ་དྲིན་ཆེན་རྣམ་པ། ཁ་དྲོ་རྒྱུ་ཡོད་འདི་ཕ་ན་ང་མ་ས་ཤི་བ་ཡོད་མ་དེ། ཡ་ཁ་རེ་ན་ས་ཅི་སྟེ་རོ་ཅི་དང་དྲིན་ཆེན་ཡོད། ཁ་དྲོ་ཁ་དྲོ་ཁ་དྲོ་ཚེ་རིང་ལོ་བརྒྱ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 ། ཚེ་རིང་ལོ་བརྒྱ་ཚེ་རིང་ལོ་བརྒྱ་ཚེ་རིང་ལོ་བརྒྱ་ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཨ་ཡོང་རྣམ་པ་ལུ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 ། ལུ་ཁུ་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 ལུ་ཁུ། ཕ་མ་དེ་རེད་བོད་ཉི་མ་ཨ་ལོ་ཚོ། ཡ་ཞིག་ལོ་ད་ཁ་དྲོ་ཅིག་བང་ཡིན་བང་བང་ས་སོང་ཚེ་རིང་དགོས་ཀྱི་རྣམ་པ། ཚོགས་མི་ཁོ་ཚོར་བཀའ་འགྲོ་རྒྱག་རོགས་བྱ་བཀའ་འགྲོ། ཁོ་ཚོ་ལོ་དེ་ཐོ་ཤེས་ཀྱི་མེན་རེད་མིན་ཚོ་དེ་མིན་ཚོ་བྱེད་དེ་ཡོད་རེད། ང་ཡིན་གྱི་ཡོད། དྲིན་ཆེན་ཡོད་ཚོ་ལས། ཚང་མ་ཐམས་ཅད་བང་ཡིན་བང་ཡོད་ཡ་ཞུ་ཁ་དྲོ་ཅིག་སོ་ཡོད་དེ་ཕན་སེམས་ཡོངས་སུ་རྫོགས་པ། ང་ངོ་ཞིག་བཀོད་སྒྲིག་ཡིན་པ་གཏོང་དོ། ཚང་མ་ཡོང་བ་དེ་གི་དོ་ཁུར་མིན་དོ་ཁུར་ཧན་ཟེར་མིན་ནི་ཙེ་བཟོ་རོགས་ཅིག་ང་གི་ལས་ཅིག་བརྗོད་ཀྱི་མི་དོ་དེ་ཚང་མ་ཡོང་བ་དེ་སྙིང་མ་དེ་ཨ་ཙི་ཙེ་ཧྲ་པུ་རོ་ཅིག་ཚེ་རེ་དགའ་ཤོག་ཅིག་ཤོག་ཅག་རམ། ཡ། ད། བཀའ་དྲིན་ཆེ་དོ་ཁུར་བཟོ་ཅིག་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ད་མགོ་ཁ་ས་ཆུ་ལོག་གི་ཐི་ནས། དེ་མི་དེ། ཁྱེད་ཕུན་ཚོགས་སང་ལོག་གི་ཐི་ནས་ཡ། དེ་ལ། དེ། ཡེ་པོ་ན་ཅི་རྒྱ་རོ་བཟོ་ཁ་དྲོ་རྒྱུ་མ། ཡེ་པོ་བཟོ་རྒྱུ་མི་ཡ་འོ་པོ་བཀྲ་ཤིས་ཀྱི་ལ་ད་ཅི་ང་ཡིན་ཁྲི་པ་མགོ་ནས་བསྟན་ཧོ་ལ་ཡ། དེ་མིན་འདི་པ་ཡིན། ད་གི་ཧྲི་ཉི་འདི་ལའོ་ཤང་། ད་ལའོ་ཤང་གི་ཁ་རྒྱ་ན་སྐྱེས་པ་རེད་འོ་དེ་ཁྱི་ཁོ་རང་ལ་རྒྱུ་ཡོད་འདིར། 阳光花盛开的草。 ཁྱོད་ལུས་ཀྱི་དེ་ཀྱི་རྒྱལ་རོ་མེ་ཡིན་ཚོང་མོ་ང་དེ་ན་མཚན་རྒྱལ་རོ་མེ་ལྷ་རྒྱལ་རོ་མེ་ད་ང་ཡི་ཁྲི་པ་དེ་ཧོ་ལོ་དེ་ཧོ་ལོ་རེད་དེ་ཁྱོད་ཕ་གཙོ་གོ། ང་དེ་ཆེ་ཧྲུ་དེ་ཆེ། ད་ཁྱེད་རྒྱལ་རོ་མ་ཡིན་ན་ཧྥ་ཧྲི་ཀྱི་དེ་དེ་ཀྱི་ལུས་དགོས་ཀྱི་རེད་མི་ཙམ་མི་དེ་ཀྱི་ཏོ་ཤེས་ཡོད་ཀྱི་རྒྱལ་རོ་ཡིན་ན་སྤྲང་བོ་འགྱིད་དེ་ཡ། ལས་སུ་བཅར་མི་བང་ཡིན་བང་ཨ་ནི་ཆེ་བས། མི་གི་མི་ལ་རེ་བ་བསྐྱལ་འདི་རེད་ལ་ཡ། ར་མཐའ་ལ་ཁུ་ཚི། ཚ་འདི་སུ་ཏོ་ངས་ཡོང་སེང་། ཁུ་ཚི་གི་ཅི། ཁུ་ཚི་ལ་ཅི། ཡ་ཁྱོད་དེ་སུ་ལྟ་དྲན་ན་ཁུ་ཚི་གི་ཁྱོད་ཡ། ཁྱོད་དེ་སུ་ལྟ་དྲན་ན་ཁུ་ཚི་གི་ཁྱོད་རེད། ང་ཚ་དེ་སུ་ལྟ་དྲན་མ་འདྲ་དེ་ང་ཤི་མ་དེ་ནི་ཐ་རང་ཐ་ལ་ཁུ་ཚི་སེང་། 可以。 可以。 王一博，你去，拉裤子就走去，不要放心。 དེ་འདྲ་བཟོ་ན་བཟོ་ཨ་ཡེ་ཚེ་རིང་གི་ཅི་ཁྱོད་ཁེ་ནི་ཁེ་ནི་རེད་ཁྱོད། བཀའ་དྲིན་ཆེ། ངོ་མ་ཅི་ནི་ཅི་དོ་ཁ་མང་པོ་རེད་བཟོ་ཡི་ད་ངོ་མ་བཀའ་དྲིན་ཡིན་པ་ངོ་ཤེས་བཀའ་དྲིན་ཡིན་པ་དོ་དོ་ང་ཁྱོད་ཚོ་གི་ད་ཨི་ད་ནོ་ང་གྲུ་པོ་བས་ཀྱོ་ལི་རིང་མ་རེད་གང་རུང་པོ་ཅི་མ་གི་ཅི་ནི་གང་རུང་པོ་ཅི་ཁོ་བོ་སོང་ལས་དེ་གི་ཁྱོད་ཚོ་གི་ད་ཕོན་སོ་ཚང་མ་སེམས་མ་ཤོང་འདྲི་ད་ཁོ་ཅི་གི་ཚང་མ་ཡོང་མ་དེ་གི་དོ་ཁ་མེད་ཚང་མ་ཡོང་མ་དེ་གི་དོ་ཁ་རེ་ཡ་བཟོ་རོགས་ཀྱི་ཚེ་རེ་དགའ་ཤོང་དགོས་ཀྱི་གི་ཡ། ཏན་ཚང་ཏན་ཚང་། བཀའ་དྲིན་ཆེ། དོ་ཁ་བཟོ་རྒྱུ་ངོ་མ་བཀའ་དྲིན་ཡིན་པ་ངོ་ཤེས་བཀའ་དྲིན་ཡིན་པ་དོང་དོ་ཁ་གི་བཀྲ་ཤིས་ལང་ཡ། ཡ་ཨ་ཡེ། རྫི་ཤོ། ཀྱང་ར་དགའ་རྫི་ཤོ་ངའི་འོ་ཆོས་ཕ་ཐ་པ་གཏོང་མི་ལ་ཡ། ཁོ་ཚོའི་ཁྱོད་ཚོ་མགོ་ཁ་ས་ཆུ་ལོག་ཅུ་བཅར་མོ། ངའི་འོ་ཆོས་ཕ་མ་ཡེ་ངའི་ཆོས་ཚེ་ཐག་འདྲ་ད་རེ་དོ་རེ་གཏོང་མྱོང་གོ། དྲིན་ལན་ད་ལོག་ནི་གི་ཚེ་ཐག་ད་རེ་དོ་རེ་གཏོང་ང་ཡོད་ནི། ཇ་ལེ་ཁྱོད་ཀྱི་འཇལ་ཉན་མ་རེད་འོ་མཛེས་མོ། ཚོ་བ་ཉི་མ་ཡ་ལ་རོ་རྒྱ་ར་མ་ཉི་མ་དེ་ཅི་ཡོ། དེང་སང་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 ཨོ་དེང་སང་རྒྱ་ར་མ་ཨོ་དེང་སང་དེང་སང་རྒྱ་མ་ཀེ་ར་མ་ཟི་མ་ཟླ་བ་རྒྱ་ར་མ། ཡ་རེད་ལེ། ཡ། ད་ཁྱོད་ཡ་ཨི་ཙ་མི་ཉིག་དེ་ཙ་ཇི་རོ་ཙ་ཡི་དེ་ད་ལེ་ཡ། རེད། ཡ་ང་ལ་པེའོ་པེ་ཡག་མོ་མ་རེད་ཅི་ཤོག་ཡ། ད་སྐར་མ་10་གི་རེད་ད་ལེ། ད། 10་གི་22་མ་རེད་33་མ་རེད་པ་ལ་པེའོ་པེ་ཡག་པོ་མ་རེད་ཅི། 10་གི་ཆེད་དུ་22་22་33་དེ་སྐར་མ་དུ་རེད་འདི་རེད་གོ། དེ་10་གི་22་སྐར་མ་སོང་། ཡ། དེ་སི་ག་ལ་བྱ། ད་ཅི་ཚ་པོ་མ་འདྲ་ཅི་ཡོད་དྲ་དེ་ད་ཅི་མ་བཟོ་རོགས་བཟོ་རེད་ཁོ་མོ་གི་དྲ་བ་བཞེས་ཚར་འགྲོ་དེ་དེ་ན། དྲ་བ་བརྗེ་ཚར་འགྲོ་དེ་སི་པོ་ཤི་པོ་ཤི། དེ་ཁྱོད་གི་དྲ་བ་བརྗེ་རོགས་གྱིས་ཟེར་ང་གི་རེ་བརྗེ་རོགས་གྱིས་ཟེར་བརྗེ་རོགས་གྱིས་ཟེར་འདི་རེད་གོ་བརྗེ་རོགས་གྱིས་ཟེར་དེ་མོ་གི་གཏོང་ལེན་བཟོ་འགྲོ་དེ་ཟེར་ལེ་ཡིན་གོ་ང་གི་ཁྱོད་ག་ག་གོ་ན་མ་བཟོ་ཨ། ཉ། མཚོ་མོ། ཉ། ཐེངས་དང་པོ་ནི་ཁྱོད་འདྲ་ཚོགས་ད་དྲ་རྒྱ་འདྲ་ཅིག་ལས་སྲིང་མོ་ཅིག་དྲངས་འདི་དྲ་ཕོ་ཤ་དྲ། ཕོ་ཤ་དྲ། ཕ་གཅིག་ཟེར་དུས་ཚུར་གཉིས་ཟེར་དུས་དྲ་དེ་ཆི་རེད་ད། ཉ་ད་རྫུས་ཟེར་ཡག་པོ་མ་བེའོ་པེ་ཅི། མཚོ་མོ། ཨོ། དེ་ནས་ད་ཅི་ཟེར་གི་རེད་ནི། ད་ངོ་གཉིས་འདྲ་ཡིན་ན་ཕོ་ཡག་གི་འཛོམས་ཆ་མ་བཟོ་མདའ་མ་གི་ཐུག་ཆ་མ་བཟོ་དེ་ཡིན་ན་ཡང་། དེ་ནས་ཕྱི་འབྲེལ་འདྲ་རྫོགས་གི་རེད། ད་ཚེ་འདི་མི་ལོ་ནི། དེ་དང་དེ་ནས་ཁ་ཉིན་སྔོན་ཐོག་དེ་ནང་ལ་དེ་ནས་མཚན་ཚོགས་ཟེར་འདི་བུ་མོ་གཅིག་ཆ་ལ་དོན་གི། དེ་ཡི་སྐབས་སུ་འདྲ་ཡིན་ན་དེ་ནས་ངོ་མ་སྔོན་པོ་ཁྲོ་ཆེན་གི་བུ་མོ་ཁྱེད་ལ་ཤ་ཚ་མོ། སྙིང་རྗེ་མོ། བུ་མོ་བཤད་སྟངས་བཤད་ལོ། ཧ་ལས་པ་སུ་ཅི་མ་རེད་དེ་ཡིན་ན་ཡང་། མཛེས་མ་ཐམས་ཅད་མཛེས་མ་མིན་སུ་རང་སེམས་དགའ་ན་མཛེས་མ་ཡིན་རྫོགས་ད་བྲིས་ཡོད། དེ་ནས་ནག་མོ་ཤ་ཚ་མོ་སྐད་ཆ་བཤད་ལུགས་ཐད་ནས་ཡིན་ན་འདྲ། བྱ་བ་ལས་ཀ་འབྲི་ལུགས་ཐད་ནས་ཡིན་ན་འདྲ། ཅི་ཟ་གང་གི་ཐད་ནས་ཡིན་ན་འདྲ། དེ་ནས་ལྷས་ལྷུ་བ་ཆེ་མིན་གི་བསམ་བསམ་འདྲ་ཆེ། སེམས་ནང་ནས་ལྷས་ཆེ་མིན་གི་ངོ་མ་སྐད་ཆ་ཁ་རི་ཁ་ཐུག་བཤད་འདི་མོ། བུ་མོ་རེད་ད་བསམ་བསམ་གྱི་སེམས་པ་དཀར་པོ་མ་འདྲ་རེ་ཡོད་དེ་བསམ་བསམ་འདྲ། མིག་ནང་འཛུལ་འདུག་མ་བུ་མོ་འདྲ་རེ་ཡོད་དེ་སེམས་མི་འདྲ་རེ་རེད་དེ། དེའི་སྐབས་སུ་འདྲ་ཡིན་ན་ང་བཀྲ་ཤིས་བཟང་པོ་འདྲ་ཡིན་ན། མགོ་ཐོག་ཞྭ་རྒྱ་རྒོད་པོ་མ་གཏོགས་བསྡད་མ་མྱོང་། རྐང་གཞུང་ཟེ་བོ་རླུང་མི་ཚ་འདྲེན་མ་མྱོང་དེ་སྔ། དེ་ཡིན་ན་ཡང་ཁྱོད་ལ་དེ་སི་ཅི། སེམས་པ་དེ་ཤོར་དེ་ཟེར་མི་འདྲ་འདྲ་རེད་དེ། དེ་ནས་ཁྱེད་ཀྱི་ཚེ་རིང་དགོས་ཀྱི་མ་བཀྲ་ཤིས་དགོས་ཀྱི་མ་ཁྱེད་དང་ལེན་འདྲ་ཁྱེད་བཟོ་ཐུབ་ས་ཨང་གི། གཞན་ང་ལ་ཕྱི་ལ་རྣམ་པ་ཅི་ཡོད་མ་རེད། ནང་ལ་ཕྱི་ལ་བཤད་གཟུགས་ཅི་ཡོད་མ་རེད། ནང་ལ་རྣམ་པ་ཅི་ཡོད་མ་རེད་དེ། ཡིན་ན་ཡང་ཁྱེད་རྒྱ་ལོ་དེ་ན། ལས་རྒྱུ་འབྲས་ཤེས་ཐུབ་བསམ་བསམ་ཅིག་དྲན་འདུག་ཨ། ད་མོ་སྐྱིད་སྡུག་རེད་འདུག་ཡིན་བསམ་གི། མོ་སྐྱིད་སྡུག་ལས་སྲིང་མོ་རེད་འདུག་ཡིན་བསམ་གི། སྐྱིད་སྡུག་རེད་ཤེས་མེད་ལ་ཨ་བོ་བཀྲ་ཤིས་གོ་ཅིག་ད་རེད་ད་ཨ་ཡེ་ཚེ་རིང་གོ་ཅི་མ། ད་མི་ང་རུ་གི་མ་ཤེས་ན་མི་ཚོ་ལྷ་སི་ཕི་ཀྱུ་དེ་འཛོལ་བཞག་ཡོད་གོ། ཁོ་རེ། ཡ་ཡ་ང་པོ་སེ་དེ་ཡ་ཚ། ཡ་མོ་རེད་དེ་ཚོ་དེ་དེ་རེད་དེ་རེད། མི་ལ་འཇོན་ཐང་མི་ལྟ་དེ། ཁོ་དེ་ཆེ་མ། རེད་རེད། ཚང་མ་ཡོང་མ་གི་ངེད་གཉིས་ཀྱི་དོ་ཁ་རེ་བཟོ་རོགས་ཅིག་བཀྲ་ཤིས་བཟང་མོ་ཇོ་མོ་ཅི་ཟེར་ད། ང་མི་131་ད། ང་དོ་ཁ་རེ་བཟོ་རོགས་ཅིག་བཟོ་རོགས་ཅིག་ང་བཟའ་ནི་70་ནང་ཨ་ད་དོ་ཁ་རེ་ཚང་མ་བཙལ་བཟོ་རོགས་ཅིག་ཚེ་རེ་མོ་ལ་ཨ་ཡེ་བུ་མོ་ལ་དོ་དེ་དོ་ཁུ་རེ་རེ་བཟོ་རོགས་ཅིག་དུ་ཚེ་རེ་དགོས་ཀྱི་ཡོད། དོ་ཁུ་རེ་རེ་བླུག་རོགས་ཅིག་དུ་ད། དོ་ཁུ་རེ་རེ་བླུག་ཤོག་དུ་ཁོས་དང་ལེན་བཟོ་རེ་ཚེ་རིང་དགོས་ཀྱི་ཡོད་ཨ་རེ་ཐང་ཅིག་གི་དོ་ཁུ་རེ་རེ་ཁ་ལ་དེ་རེ་ང་གི་ཁོ་མ་ཡོང་མ་ཕ་ག་བཀྲ་ཤིས་བཟང་མོ་གི་ཤི་མ་ཡིན་ན་འདྲ་ངའི་ཤི་མ་ཡིན་ན་འདྲ་ང་དོ་ཁུ་རེ་བཙལ་བཟོ་ད་ལྟ་207་དོ་སོ་ད་དེ་ཡ་300་བཙལ་བཟོ་རོགས་ཅིག་ཚེ་རེ་ལོ་བརྒྱ་ང་ཕུན་སུ་ལས་དྲག་པོ་སེ་ཤུགས་སེ་རེ་རྒྱག་རུ་མི་ཚེ་རེ་དགའ་ཤུགས་ཀྱི་ཡོད་ཚང་མ་ཡོང་མ་དེ་ཁོ་དོ་ཁུ་རེ་བཟོ་རོགས་ཅིག་མི་མང་པོ་དོ་ཁུ་བཟོ་ཡི་དང་མི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་བཀའ་དྲིན་ཡིན་པ་མི་ནས་རྫོགས་གི་རེད་ལས་ཁོ་མོ། བཀྲ་ཤིས་ན་ཡང་། དོ་ཁུ་བཟོ་རོགས་ཅིག་ཟེར་ནས་ཕྱི་སྟངས་རྫོགས་ཆེ་ཞིག་གི་ལས་ཐུང་ཆེ་ཆེ་བཟོ་ཆེ་མ་རེད་ཁྱེད་རེད་མི་ཟེར་ན། བཟོ་རོགས་ཅིག་ཟེར་འདུག་ཅིག་དེ་བཙན་དབང་རེད་བཙན་དབང་དེ་ནས་ཕྱི་སྟངས་གི་ཕྱི་ལ་ཤོར་འགྲོ་ཡི་ཉེན་ཁ་ཡོད་རེད། ཁོ་ཚོ་རང་དབང་སྟེར་གི་རེད་ཁོ་ཚོ་ལ་རང་དབང་ཕྱི་སྟངས་ངས་དུས་རྒྱུན་དོ་ཁུ་བཟོ་རོགས་ཅིག་ཟེར་ཅིག་དེ་མང་པོ་བཟོ་མ་མྱོང་རྒྱུ་མཚན་དེ་ཅི་རེད་ཟེར་ན། ཁོ་ཚོ་མིག་ལས་མཛའ་བོ་མ་འདྲ་ཡིད་ལས་འོང་བ་མ་འདྲ་ཅིག་ཡོད་ན་ཁོ་ཚོ་དོ་ཁུ་དེ་རིང་ག་ཚོད་དུས་རབས་21་རེད་དོ་ཁུ་རྒྱག་མི་ཤེས་མི་སུ་གཅིག་ཡོད་མ་རེད་དོ་ཁུ་ལས་ཕྱི་ལ་འཐེན་མ་རེད་རེད་སོ་མ་རེད་ཅག་རེད། ངས་ངོ་སྐད་ཆ་དྲང་པ་ཡིན། རེད་སོ་མ་རེད་ད་ད་སོ་ཀུན་ནས་ཨེ་ན་ད་མིག་ལ་འཛུལ་ཏེ་ཚང་མ་ཐམས་ཅད་བཀའ་འབྲུག་གི་ཁྱབ་པ་འབོ་ལེན་རེ་རེད་དེ་ནས་ཁྱོད་ཀྱི་ཚེ་འདི་ན་ཤི་གཅིག་འཇིན་གཅིག་ཡས་དོ་ཁུ་རྒྱག་ཤོག་བྲོས་ཤོག་ཟེར་འདུག་ལ་གི་ཤི་གཅིག་རྒྱག་ཁྱེད་མ། རེད་དོ་མ་རེད་ཅག་རེད་མེད། ཁ་དྲོ་ཅི་ཡོད་འོ་ཡ་ཨ་ཡེ་ཚེ་རིང་དགོས་ཀྱི་ད་ང་ཅི་འགྲོ་ལེན་དགོས་ང་། ངས་ཁྱོད་ལ་རྡོ་མ་ཐི། ཡ་ཚེ་རེད། ཨ་ཡ་ཚེ་རིང་དགོས་ཀྱི་མ། དེ་ན་བེ་བེ་ཀྱི་ར་དེ་བེ་བེ་ཟེར་ག་བོ་བེ་ཟེར་ན་དེ། ཚོ་བརྟག་དཔྱད་མ་བྱིན་བཙོ་ཡ། ང་རེད་བཙོ་ཡི་ཁོ་ཡུལ་དུ་ང་རེད་བཙོ་ཡི། ཡུལ་ལས་ན་ད་སི་གི་མ་ཁོ་ཁྱོད་ང་རེད་བཙོ་ཡི་ཁོ་ཡུལ་དུ། ཁྱོད་ཕ་འདི་དྲིན་ཧྥ་ཁྱོད་ཞིག་བརྟག་དཔྱད་བྱེད་རྒྱུ་གྱིས། ཁྱོད་ཟེར། ཁྱོད་བརྟག་དཔྱད་བྱེད་རྒྱུ་གྱིས་ཟེར། ཁར་སེ། ཟི་ཁྱོད་ཤོ་རུ་ཀ་ཟི། དྲིན་ཧྥ་ཡི་གེ་འདིར་ཁྱོད་ད་སེ་བརྟག་དཔྱད་བྱེད་ཀྱི་ཚོ་ཉོ་དུ་བརྟག་དཔྱད་བྱེད་རྒྱུ་གོ་ལ། ཨ་རོ་ཡ་ཤོ་ཀུ་ཀུ་ཡ་ཤོ་བཀའ་དྲིན་ཆེ། ཀུ་ཀུ་དྲིན་ཆེ་ཡ་ཤོ་བཀའ་དྲིན་ཆེ། ཀུ་རུ་ཀ་ཕ་ཀུ་རུ་ཅེ་ཀུ་ཅེ་མི་ཚེ་ང་དྲག་ཏུ་ཀུ་ཀུ་རུ་ཅེ། པེ་ཕར་སྐྱེ་ཞིག་འདི་ཚོ་སེམས་པ་ཅེ། ཡི་འདི་ཁར་ཤང་ཚོང་། ཐོག་བསྟན་མེད་དེ་ཚོ་པེ། ཤང་ཚོང་བཙོང་མ་ཡོད་གོ་ས་རྒྱབ་ཏུ་སུ་ཤང་ཚོང་དེ་གོ་སྣ་ཚོགས་བཙོང་མ་ཡོད་ད་ཉུང་ངོ་། ཁོ་ཨ་ཧྲོ་ཀུ་ཉ། ཅི་ཟེར་གྱི་ལ་ཁོ་ཏུ་ཨ་སེམས་པ་ཁོ་ལ་ཅོང་ཡུ་ཆོ་ཙོ་མེ་ཁོ་རེ་དུང་འདྲེ་ཆོ་ཅི་སེ་པ་ཤོག་སོང་ང་ང་སུ་ན་ལ་མོ་རི་མི་ཏོ་ཏི་རི། ཁྱོད་ཁྱོད་སུ་ལ་རོ་དྲི་མ་རོ། ཡུ་ཐུ། ཨ་ཀ། ཁ་བུ། གོ་ཅ། ཕུ་སོ། ཨོ་ཡ་ང་དེ་རིང་རྩེབ་ནང་ཉི་མ་དེ་རིང་རྩེབ་བཙོན་གོ་ཁྲ་ཐོག་ར་ནག་མོ་ཐམས་ཅད་ནང་བ་ནི་སོ་ལ་ཨེ་ཙི་པི་རྒྱབ་དེ་ཁྱོད་ཤི་རེ་རེ་ཤ་ཁྱོད་ཕམ་དྲིན་བ་ཁྱོད་རིན་པོ་ ཨ་ཁུ་ཁྱོད་སྐད་ཆ་བཙོག་པ་ཚོ་མ་ལ་ཁྱོད་ཁྲིམས་ཚེ་དེ་སྐད་ཆ་སི་ཨོ། ཁྲིམས་འགལ་དེ་ན་ཁྱོད་རིན་པོ་འགལ་ན་འགལ་སུ་འགལ་དེ་ཚོ་དང་ཁྲིད་སུ་ཁྲིད་ཁྲིད་རེད། ངའི་ངོ་བ་བདེ་ཐང་ཞིག་ལབ་དེ། སྨན་ཁང་བརྟག་དཔྱད་ཟེར་གྱི་རྗེས་ལས་ཁྲིམས་སུ་འགལ།